ཨ་ནི་བཀའ་ཤག་གི་བཀའ་འཁྲོལ་མེད་པའི་ཐོག་ནས་རྒྱལ་དར་བེད་སྤྱོད་བཏང་པ་ཡིན་ན་ཡང་འགྲིག་དང་མི་འགྲིག་གི་ཐོག་ནས་ཉེས་ཆད་བཅད་སྟངས་ཅིག་གསུངས་བཞག་འདུག་ད་འདིའི་རྣམ་གཞག་དེ་དྲང་མོ་བཤད་ན་ངས་འདུག་སུ། ད་ལྟ་ང་ཚོ་བཀའ་ཤག་གི་བཀའ་འཁྲོལ་མེད་པ་ཡིན་ན་བོད་ཀྱི་རྒྱལ་དར་དེ་གང་མང་མང་ཅིག་ཨ་ནི་མི་གཞན་དག་གིས་འགྲེམས་སྤེལ་བྱེད་ཐུབ་པ་ཡིན་ན་ཡང་འགྲིག་པ་འདྲ་ཅིག་མ་རེད་པས་ཟེར་བྱས་ནས། དེ་ད་ག་འདི་བཀའ་ཤག་བཀའ་འཁྲོལ་མེད་པ་ཅིག་ལ་བོད་ཀྱི་རྒྱལ་དར་སུ་ཡིན་ན་ད་གཞིས་མི་དེ་སུ་ཡིན་ན་སྒྲིག་འཛུགས་ཀྱིས་མཚོན་པའི་བེད་སྤྱོད་བཏང་ཡ་ལ་བཀའ་ཤག་གིས་དགག་པ་གནང་གི་ཡོད་རེད་པས་ཟེར་བྱས་ནས། དེ་དྲི་བ་ཅིག་ཞུ་ཡ་ཡིན། བཀའ་ཤག་དངོས་གནས་དྲང་གནས་ཀྱི་ཁྲོན་པ་གི་ནང་གི་སྦལ་བ་ཆགས་འདུག་བོད་པ་གི་དར་ཆ་ཁུར་མཁན་མི་གཉིས་ཀྱི་དཀའ་ངལ་ཐུག་གི་ཡོད་རེད་མ་གཞི་མང་གི་དཀའ་ངལ་ཐུག་གི་ཡོད་མ་རེད། ཉུང་དྲགས་པ་གི་དཀའ་ངལ་ཐུག་གི་ཡོད་རེད། ཕྱི་རྒྱལ་ཁག་དེ་བ་ལ་ཡིན་པ་ཡིན་ནའང་ཚོགས་པ་མང་པོ་དང་ཐ་ན་ཆོས་ཚོགས་མང་པོ་ནང་ལོགས་ནས་གི་བོད་པ་གི་དར་ཆ་རྒྱལ་ཁ་ཉོ་གི་ཡོད་མ་རེད། རྒྱལ་བ་ཡིན་ན་རྒྱ་ནག་ལ་དགའ་མཁན་དང་། རྒྱ་མི་མང་པོ་ལ་ཕོག་ཐུག་འགྲོ་གི་འདུག་བ། རྒྱ་ནག་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ཕོག་ཐུག་འགྲོ་གི་ཡོད་རེད། ད་དུང་བོད་པ་གི་རྒྱལ་དར་དེ་ད་ཁོན་ཊོ་ཝར་ཤལ་རྙོག་དྲ་ཅན་རེད་བ། ད་ལྟ་ཉེན་ཁ་ལ་གདོང་ལེན་བྱས་ནས་གི་ཁུར་མཁན་དེ་ཚོ་ལ་ཐུགས་རྗེ་ཆེ་ཟེར་ནས་གི་གང་མང་མང་ཁུར་ཡ་ལ་ཐབས་ཤེས་བཙལ་དགོས་རེད་བ། སོ་སོ་སོ་གི་ཁྲིམས་ལུགས་བཟོས་ནས་གི་དེ་ཁུར་ཡ་དེ་དཀའ་གི་འདུག་བ། བོད་པ་མང་ས་ནས་གི་བོད་པ་གི་རྒྱལ་དར་ཁུར་ནས་གི་འགྲོ་ན་འགྲིག་གི་ཡོད་རེད་མ་གཞི། སོ་སོ་གཅིག་པུ་གི་རྒྱལ་དར་ཁུར་ནས་འགྲོ་བ་ཡིན་ན་ཉེན་ཁ་ཡོད་རེད། ང་ཚོ་འགྲོ་བ་ལ་ཡིན་གཅིག་གཅིག་མིན་གཅིག་བོད་པ་གི་རྒྱལ་དར་ཁུར་ནས་གི་འགྲོ་ནས་གི་རྒྱ་མི་གཅིག་གི་དཔེ་དེ་ལག་པ་ནས་འཕྲོག་ནས་ཕྱིར་གཏོང་ཡོད་པ་གི་དེ་འདྲ་གི་གནས་ཚུལ་བྱུང་ཡོད་རེད། བོད་པ་ཕོ་གསར་གཅིག་གི་བོད་དར་ཁུར་ནས་གི་འགྲོ་ནས་གི་རྒྱ་མི་གཅིག་གི་ཁོ་རང་ལག་པ་ནས་འཕྲོག་ནས་འོ་དེ་འདྲ་གི་དཀའ་ངལ་མྱོང་ཡོད་རེད། བོད་པ་གི་དར་ཆ། བོད་པ་མེད་ས་ནས་གི་གཅིག་པུ་གི་ཁུར་ནས་འགྲོ་ཡ་དེ་ལས་སླ་བོ་མ་རེད། འདི་རེད། གཞན་པ་དོན་དག་རང་ག་ལ་ཡང་འགྱུར་བ་ཤུགས་ཆེན་པོ་དེ་འདྲ་གང་ཡང་མ་རེད་དེ། དོན་ཚན་17པའི་གི་དེ་ནང་ལོགས་ལ་ཡིན་པ་ཡིན་ནའི། གལ་སྲིད་མི་གཅིག་གིས་ཡང་ཅིག་བོད་པའི་གི་རྒྱལ་དར་འདི་བེད་སྤྱོད་བཏང་བྱས་ཅིག་བོད་མི་སྒྲིག་འཛུགས་ལ་འབྲེལ་བ་ཡོད་མདོག་མདོག་འདྲ་བོ་ཅིག་བྱས་དེ་བཀག་ཡག་གི་ཆེད་དུ་རེད། ད་ནང་གསེས་དེ། དེ་མི་སུ་རུང་ནས་བཀའ་ཤག་གི་བཀའ་འཁྲོལ་མེད་པ་རྒྱལ་རྟགས་སམ་རྒྱལ་རྟགས་དང་སྐུ་ཡི་ཉེ་བའི་རྟགས་རིས་བཀོལ་སྤྱོད་བྱས་ཏེ་ནི་བོད་མི་སྒྲིག་འཛུགས་དང་འབྲེལ་བ་ཡོད་མདོག་སྟོན་ཐབས་བྱེད་པ་མ་ཡིན་པ་ཟེར་ལབ་ཀྱི་ཡོད་རེད། དྲ་ཕྱི། དེ་དོན་དག་ག་རེ་ཟེར་གྱི་ཡོད་རེད། བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་མདོག་སྟོན་ཐབས་མ་ཡིན་པ་ཟེར་ན་ག་རེ་ཟེར་གྱི་ཡོད་རེད་ད། བོད་པ་གི་རྒྱལ་དར་ཁུར་ནས་འགྲོ་བ་ཡིན་ན་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་པ་དེ་སྟོན་པ་གི་ཆགས་ཀྱི་ཡོད་རེད་པས། ཁྲིམས་ལུགས་ཡག་པོ་ཅིག་རྩ་བ་ཉིད་ནས་གི་བཟོས་མི་འདུག་བ། འགྲེལ་བཤད་ག་བ་རྒྱག་རྒྱུ་རེད་འདུག་བ། དེ་ནས་མ་འོངས་པ་བོད་དར་ཁུར་བ་ཡིན་ན་འོ་འགྲིག་གི་མི་འདུག་ཁྲིམས་ཐོག་འགལ་འདུག་ཟེར་ནས་གི་དེ་ནས་བཀའ་ཤག་གི་ག་རེ་བྱེད་ཀྱི་བྱ་ཡག་གི་དེ་འདྲ་གི་ཁྲིམས་ལུགས་ཅིག་བཟོ་གི་འདུག་བ། དེ་ཚོ་རྩ་བ་ཉིད་ནས་གི་ཡག་པོ་མ་རེད། མི་ཆོག་ཟེར་ལབ་ཀྱི་ཡོད་རེད་བ། དེ་ནང་དོན་འདྲ་བོ་དེ་ད་བདུན་པ་དེ་ནང་ལོགས་ལ་ད་ལྟ་བཀའ་ཤག་བཀའ་འཁྲོལ་མེད་པ་ཟེར་ཡ་དེ་དང་དེའི་འོག་དེ་རྣམ་པ་ཅི་རིགས་ཀྱི་ཚོང་འབྲེལ་ལམ་ཟེར་ཡ་དང་ལས་རིགས་གཉེར་མི་ཆོག་པ་ཟེར་ཡ་དེ་ཚོ་མར་བཏོན་པ་ཡིན་ན་ཁྱད་པར་གང་ཡང་མི་འདུག་མི་སུ་རུང་ནས་རྒྱལ་རྟགས་བཀོལ་སྤྱོད་བྱས་ཏེ་ཨ་ནི་ཚོང་ཟོག་རིགས་ཀྱི་ཚོང་རྟགས་དང་ཕྱིའི་ཇུས་འགོད་དུ་བཀོལ་སྤྱོད་བྱས་མི་ཆོག་ཟེར་ཡ་དེ། བཀའ་འཁྲོལ་མེད་པ་རྒྱལ་རྟགས་སམ་རྒྱལ་དར་སྐུ་ཡི་ཉེ་བའི་རྟགས་བཀོལ་སྤྱོད་བྱས་ཏེ་ཨ་ནི་བོད་མི་སྒྲིག་འཛུགས་དང་འབྲེལ་བ་ཡོད་མདོག་སྟོན་ཐབས་བྱས་མི་ཆོག་ཟེར། བཀའ་ཤག་གི་བཀའ་འཁྲོལ་ཡོད་ན་ཡང་བྱེད་ཆོག་ཡོད་རེད་པས་དེ། ད་ག་ནང་འོ་དེ་རེད་དང་རྣམ་པ་ཅི་རིགས་ཀྱི་ཚོང་འབྲེལ་དང་ལས་རིགས་ཚོང་ཁང་སོགས་ཀྱི་ཚོང་རྟགས་དེ་ད་ལྟ་རྒྱལ་རྟགས་དེ་བེད་སྤྱོད་བྱེད་མི་ཆོག་ཟེར་བཀའ་ཤག་བཀའ་འཁྲོལ་མེད་ན། ཨ་ནི་བཀའ་ཤག་གི་ཡང་ག་རེ་ཟེར་བ་རེད། དགའ་བོ་ཉེ་བོ་སྐྱེས་ལ་བཀའ་འཁྲོལ་གནང་ཡོད་དེ་བེད་སྤྱོད་བཏང་ཆོག་གི་ཡོད་རེད་པས། འོ་དེ་ཅི་འདི་ད་ལྟ་བཀའ་ཤག་བཀའ་འཁྲོལ་མེད་པ་ཟེར་ཡ་དེ་རྩ་བ་ཉིད་ནས་དགོས་ཡ་མི་འདུག་དེ་ག་རེ་བྱས་ནས་རྒྱག་ཡིན་ན། འོ་ཞུ་ཡ་གཅིག་དེ་ཆགས་བསྡད་འདུག་དེ་ནས་མ་ད་ལྟ་དེ་ཨ་ལས་དེ་གཞུང་རིམ་དང་དེ་ཚོ་སྐོར་ལ་དེ་ཚོ་རྗེས་ལ་ངས་བརྗོད་པ་རྙིང་པའི་སྐབས་སུ་ཞུ་ཡིན་ཟེར་ཡིན། དང་པོ་ཐོག་མ་དང་པོ་བསམ་དུས་བཀའ་ཤག་བཀའ་འཁྲོལ་མེད་པ་ཟེར་ཡ་བཀའ་ཤག་བཀའ་འཁྲོལ་ཞུ་དགོས་ཡ་གི་གནས་སྟངས་དེ་ལས་ཆགས་པ་ཡིན་ན་གཞན་པ་ཚང་མ་ལོག་གི་བེད་སྤྱོད་བཏང་ཆོག་གི་ཡོད་ཟེར་ལབ་ཡོད་རེད་བ། ལབ་ཡོད་རེད་དེ་ཡིན་ནའི་ཡང་དེ་ཚོ་ལ་བོད་མིའི་སྒྲིག་འཛུགས་ལ་འབྲེལ་བ་ཡོད་མདོག་སྟོན་ཡ་གི་ཆེད་དུ་བེད་སྤྱོད་བཏང་གི་ཡོད་པ་ཡིན་ན་ཨ་ནི་བཀའ་ཤག་བཀའ་འཁྲོལ་དགོས་ཀྱི་རེད་ཟེར་ཡ་ད་རྒྱུ་མཚན་འདི་རེད་མ་གཏོགས་ཅིག་གི་ཨ་ནི་མི་སུ་རུང་ནས་བཀའ་ཤག་བཀའ་འཁྲོལ་མེད་པ་ཟེར་ཡ་དེ་འདི་རྣམ་པ་ཅི་རིགས་ཚོང་འབྲེལ་ཟེར་ཡ་དེ་ད་གིན་ནས་བཏོན་བཞག་ན་འགྲིག་གི་འདུག་ཟེར་ཞུས་ཟིན་པ་ཡིན་ད་གིན། དེ་ལ་རྒྱུ་མཚན་ཅིག་མི་འདུག་ཡ། ཚོང་འབྲེལ་བྱེད་མི་ཆོག་ཟེར་ན་ག་རེ་ལབ་ཀྱི་ཡོད་རེད། རྒྱལ་དར་དེ་ཚོ་ཚོགས་པ་ག་དེ་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ཁོ་རང་ཚོ་ལ་དར་ཆ་དགོས་ཀྱི་ཡོད་རེད་བ། དེ་ནས་ཁོ་རང་ཚོ་མི་གཞན་པ་ལ་སྤྲད་ཐུབ་ཀྱི་མ་རེད་བ། དེ་ཁ་ཤས་བཙོང་གི་ཡོད་རེད་བ། དེ་ནས་དེ་ག་རེ་བཙོང་ན་ཆོག་གི་མེད། བོད་པ་གི་དར་ཆ་བཙོང་ན་ཆོག་གི་ཡོད་མ་རེད། ཡིན་གཅིག་མིན་གཅིག་གི་སྦྱིན་པ་གཏོང་དགོས་ལབ་ཀྱི་ཡོད་རེད་ག་རེ། དེ་གསལ་ཁ་ཅིག་མི་འདུག་ཨ། ད་དོན་དག་རྡོག་རྡོག་བོད་པ་གི་དར་ཆ་ན་འདྲ་གི་འདུག་སྐུ་མདུན་སྐུ་པར་ན་འདྲ་གི་འདུག་དེ་ཚོ་ཕྱི་རྒྱལ་ཁག་ནས་གི་ཁུར་མཁན་དེ་ཚོ་ལ་ཐུགས་རྗེ་ཆེ་ལབ་དགོས་རེད་མ་གཞི། སྐུ་མདུན་སྐུ་པར་ཁུར་ན་འདྲ་གི་འདུག་ད་ག་ནང་བཞིན་དུ་བོད་པ་གི་དར་ཆ་ཁུར་ན་འདྲ་གི་འདུག་དེ་ཁུར་ལས་གཞུག་ལ་དེ་ནས་རྒྱ་ནག་གཞུང་གིས་མཐོང་པ་ཡིན་ན་བོད་ལ་འགྲོ་ས་མེད་པ་ཆགས་ཀྱི་ཡོད་རེད། འགྲོ་བ་ཡིན་ན་དཀའ་ངལ་འཕྲད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་ཧ་གོ་བ་ཡིན་ན། ད་ག་ནང་བཞིན་དུ་སྐུ་མདུན་སྐུ་པར་དང་བོད་པ་གི་དར་ཆ་དེ་ཚོ་ཡོད་པ་ཡིན་ན་དེང་སང་རྒྱ་ནག་གཞུང་ལ་དགའ་མཁན་མང་པོ་ཞིག་གིས་སྡུག་ཅག་ཞིག་མཐོང་གི་ཡོད་རེད། དེ་ལ་སྐྲག་ནས་གི་ཆོས་ཚོགས་ཁག་མང་པོ་ཡིན་པ་ཡིན་ན་སྐུ་མདུན་སྐུ་པར་བཤམས་གི་ཡོད་མ་རེད། བོད་པ་གི་དར་ཆ་ཡང་ད་ག་ནང་བཞིན་དུ་བཤམས་གི་ཡོད་མ་རེད། མེད་པ་གི་དཔང་རྟགས་དེ་རེད། ད་ལྟ་དེ་སྤྱི་འཐུས་དགེ་བཤེས་དབང་ཆེན་ལགས་ཡིན་པ་ན་ཚང་མ་ཧ་གོ་རེད་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོས་ཚོགས་ཁ་ཤས་ཤིག་ནང་ལོགས་ལ་ བོད་ཀྱི་ཆོས་ཚོགས་ཡིན། བོད་ཀྱི་ནང་པའི་ཆོས་ཚོགས་ཡིན་ཟེར་ཞིག་ཁ་བྱང་ཁོ་རང་ལ་ཡོད་རེད། ཨ་ནི་དེབ་སྐྱེལ་ཡིན་ན་ཡང་འདི་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ཆོས་ཚོགས་ནང་ལ་འགྲོ་བསྡད་དུས་ག་ནས་རྒྱལ་བ་རིན་པོ་ཆེ་གི་སྐུ་པར་མཐོང་རྒྱུ་མེད་མཁན། ཨ་ནི་དེ་ག་ནང་བཞིན་གྱི་དེའི་ནང་ལ་ཡོད་པའི་ཆོས་ཚོགས་ཆོས་བྱེད་ཀྱི་ཡིན་ཟེར་སྒོམ་རྒྱག་གི་ཡོད་ཟེར་མཁན་དེ་ཚོ་ཡིན་པ་ཡིན་ན་ཡང་བསམ་བློ་གཅིག་གི་ཐོག་ནས་བཤད་པ་ཡིན་ན་ཆོས་ཀྱི་ག་རེ་ཟེར་དགོས་རེད། ཆོས་བརྒྱུད་གཅིག་གི་ཞེན་ཁོག་འདྲ་པོ་གཅིག་གི་ཐོག་ནས་མ་གཏོགས་གཅིག་གི་སྤྱི་བཏང་གི་བསམ་བློ་བཏང་སྟངས་དང་ཨ་ནི་རྒྱལ་བ་རིན་པོ་ཆེ་ཆོས་སྲིད་ཚང་མས་ཀྱི་ང་རང་ཚོའི་ངོས་ནས་གཙོ་འཛིན་ཡིན་པ་དེ་ཕལ་ཆེར་ཤེས་ཀྱི་མེད་པའི་ཐོག་ནས་ལྷག་པར་དུ་དེ་ད་ཆོས་ཚོགས་བཙུགས་གནང་མཁན་གྱི་བླ་མ་དགེ་བཤེས་མཁན་པོ་ད་སུ་ཡིན་པ་ཡིན་ནའང་དེ་ཚོ་གི་མ་བཀའ་སློབ་ལམ་སྟོན་ཕལ་ཆེར་གནང་གི་མེད་པའི་བཟོ་འདྲ་བོ། ཀུ་རེ་ཤི་དེ་ཆོ་དེ་གོ་ཡོད་པ། ཕྱག་ཚོད་གསུམ་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན། རྒྱ་བལ་འབྲུག་གསུམ་ནང་ལོགས་ནས་ཀྱི་བཞུགས་མཁན་གྱི་བོད་པ་མང་པོ་ཞིག་ཅིག་གི་ཕྱི་རྒྱལ་ཁག་ནས་ཀྱི་ཡིག་ཆ་བརྟན་པོ་གི་ཆགས་ཡོང་མཁན་དང་འཚོ་བ་བརྟན་པོ་གི་ཆགས་ཡོང་མཁན་གྱི་བོད་པ་དེ་ཚོས་བོད་པ་གི་རྒྱལ་དར་ཁུར་བ་དང་སྐུ་མདུན་གྱི་སྐུ་པར་ཁུར་བ་ཡིན་ན་སོ་སོ་སྒེར་བ་ལ་མཚོན་པ་ཡིན་ན་མང་ཆེ་ཤོས་དང་99%ལ་སོ་སོ་སྒེར་བ་ལ་དངོས་དྲང་གནས་ཀྱི་གྱོང་རག་གི་ཡོད་རེད། དཀའ་ངལ་འཕྲད་ཀྱི་ཡོད་རེད། ག་རེ་ཟེར་བ་ཡིན་ན་ངས་གོང་ནས་ཞུས་པ་ད་ག་ནང་བཞིན་དུ་བྱས་ནས་ཀྱི་དཀའ་ངལ་དེ་ཚོ་འཕྲད་ཀྱི་ཡོད་རེད། བོད་པ་གི་རྒྱལ་དར་དང་དེ་ནས་སྐུ་མདུན་སྐུ་པར་དེ་ཚོ་ཁུར་ནས་འགྲོ་བ་ཡིན་ན་བོད་ལ་འགྲོ་བསམ་མཁན་ཅིག་ཡིན་པ་ཡིན་ན་ཡོང་ས་གི་ལམ་ཁ་དེ་འགག་གི་ཡོད་རེད། ད་ག་ནང་བཞིན་དུ་ཕྱི་རྒྱལ་ཁག་ནས་ཀྱི་རྒྱ་མི་དང་རྒྱ་མི་ལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་རེད། སོ་སོ་བོད་དར་ཁུར་ནས་འགྲོ་བ་ཡིན་ན་དངོས་གནས་དྲང་གནས་ཀྱི་རྙོག་དྲ་ཡོང་ཡག་གི་ཉེན་ཁ་ཡོད་རེད། སོ་སོ་གཅིག་པོ་ཡིན་པ་ཡིན་ན། ད་བོད་པ་ལྔ་དྲུག་བདུན་བརྒྱད་དགུ་མཉམ་པོ་འཛོམས་པ་ཡིན་ན་སྐྱེ་ཡོད་མ་རེད་བ། མི་དེ་ཚོ་ཉེས་ཆད་གཏོང་ཐུབ་ཀྱི་མ་རེད་བ། དེ་འདྲ་རེད། དེ་འདྲ་གི་ཉེན་ཁ་ལ་གདོང་ལེན་བྱས་ནས་ཀྱི་ཁུར་ནས་འགྲོ་མཁན་དེ་ཚོ་ཐུགས་རྗེ་ཆེ་ལབ་དགོས་རེད། ཆོས་ཚོགས་ཁག་དེ་བ་ལ་ཡིན་པ་ཡིན་ན་ཁོ་རང་ཚོས་ཆབ་སྲིད་ཐོག་དོ་སྣང་བྱ་གི་མེད་ནས་ཀྱི་བོད་པ་གི་རྒྱལ་དར་མི་བཤམས་མཁན་མང་པོ་ཡོད་རེད། ད་ག་ནང་བཞིན་དུ་སྒང་ནས་ཀྱི་རྒྱལ་དབང་ཆེ་ལ་གསོལ་གི་འདུག་བ། སྐུ་མདུན་སྐུ་པར་ཡང་མི་བཤམས་མཁན་མང་པོ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གྱི་སྐུ་པར་བཤམས་མཁན་དང་བོད་པ་གི་རྒྱལ་དར་ཁུར་མཁན་དང་བཤམས་མཁན་དེ་འདྲ་ཡོད་པ་ཡིན་ན་ཐུགས་རྗེ་ཆེ་ལབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཡིན་པ་ཡིན་ན་ཁ་ཅིག་གི་ད་ངེས་མ་འདི་འཕྲིན་ལས་སྐལ་བཟང་གྲོངས་པའི་སྐབས་སུ་བོད་པ་གི་རྒྱལ་དར་ཁོ་རང་སྒང་ལ་གཡོག་ཡ་དེ་འདྲ་ཡོད་བ། དེ་རིགས་དེ་བཀག་ན་ཡག་པོ་འདུག་བོད་པ་གི་རྒྱལ་དར་ཕུང་པོ་སྒང་ལ་གཡོག་དགོས་པ་ཡིན་ན། ད་ནད་རིམས་ངེས་ཅན་ཅིག་མེད་པ་ཡིན་ན་གཡོག་མི་ཆོག་པ་དེ་འདྲ་བཟོས་ན་ཡག་པོ་འདུག་སྤྱིར་བཏང་སྤྱི་འཐུས་གྲོས་ཚོགས་ནང་ལོགས་ཀྱི་རྒྱལ་དར་ལ་འགྱུར་བ་བཏང་འདུག་འགྱུར་བ་བཏང་པ་དེ་ཡག་པོ་རེད། ཡིན་པ་ཡིན་ནའང་འགྱུར་བ་དེ་ཆ་ཚང་ཅིག་བཏང་མི་འདུག་སྤྱིར་བཏང་གི་བཏང་པ་ཡིན་ན་སེང་གེ་དང་འཁོར་ལོ་དེ་མེད་པ་བཟོས་པ་ཡིན་ན་དེ་ནས་བོད་པ་སུ་གཅིག་ཡིན་ན་ཡང་འབྲི་ཤེས་ཀྱི་ཡོད་རེད་བ། ད་ལྟ་ལྷ་བྲིས་མཁས་པ་གཅིག་དང་རི་མོ་མཁས་པ་གཅིག་མིན་ན་འབྲི་ཤེས་ཀྱི་ཡོད་མ་རེད། ད་ལྟ་ཡིན་པ་ཡིན་ན་ཁོ་རང་ཚོས་དེ་སེང་གེ་དང་འཁོར་ལོ་དེ་རང་འཇགས་བཞག་ཡོད་ས་རེད། བཞག་པ་ཡིན་ན་ད་འགྱུར་བ་ཟེར་ནས་དམིགས་བསལ་གཏོང་གི་མི་འདུག